ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཁ་སང་གི་མཚམས་དེ་ནས་མར་ཅིག་འགྲོ། ད་ཁ་སང་ང་ཚོ་སླར་བསྡུ་གི་སློབ་ཚན་དེ་འགྲོ་ཡོད་པ་རེད། ཡིན་ན་ར་ད་དེ་ཡང་ཁ་སང་ཚར་མ་སོང་བ། ད་དེ་རིང་ང་ཚོ་དེ་ནས་མར་སྤང་བྱས་མར་ཅིག་འགྲོ། ད་དེ་བྱས་ན་ང་ཚོ་ད་ལྟ་འགྲོ་ཡ་གི་སློབ་ཚན་དེ་སླར་བསྡུ་བྱས། སླར་བསྡུ་བྱས་ན་དང་པོ་ཕྲད་ངོས་འཛིན་བྱས། གཉིས་པ་དེ་ཕྲད་དེ་སྦྱོར་ཚུལ་བྱས། གསུམ་པ་དེ་དེ་ལ་དཔེར་བརྗོད་ཅིག་བྱས། མཐའ་མ་དེ་ལ་གོ་དོན་ཅིག་བྱ། འོ་དེ་འདྲ་བྱས་ན་འགྲིག་གི་འདུག་དེ་བྱས་ན་དང་པོ་དེ་ཕྲད་ངོས་འཛིན་དེ་ད་ང་ཚོ་ད་ཁ་སང་འདིའི་རྩ་བའི་ནང་ནས་ངོས་འཛིན་ཚར་རེད། དེ་མིན་ན་ནམ་རྒྱུན་གོ་ངོ་དོན་ནོ་ཕོ་མོ་རོ་ལོ་སོ་ཏོ་སླར་བསྡུ་དེ་རེད། ད་ད་ཕྱི་འཇོག་གི་ནང་ན་ཕྲད་དེ་དེ་རེད། གོ་ངོ་དོན་ནོ་ཕོ་མོ་རོ་ལོ་སོ་ཏོ་སླར་བསྡུ་དེ་རེད། ཡ་དེ་ཕྲད་ངོས་འཛིན་དེ་དེ་བྱས། སྦྱོར་ཚུལ་དེ། ད་རྗེས་འཇུག་རང་འདྲའི་མཐར་སྦྱར་ར་ཟེར་གོང་དུ་རྗེས་འཇུག་རང་ཉིད་གང་འདྲ་བོ་ཅིག་གང་ཡིན་ན་དེ་དང་དེའི་མཐའ་ལ་སྦྱར་དགོས་པ་རེད། འོ་དེ་རེད། དེ་བྱས་ན་ད་ནི་ག་གི་རྗེས་སུ་གོ་དང་ང་གི་རྗེས་སུ་ངོ་། ཨ་ནི་ད་གི་རྗེས་སུ་ཏོ། ན་གི་རྗེས་སུ་ནོ། དེ་སྦྱར་ཚར་རེད། དེར་ཀ་དཔེར་བརྗོད་དེ་ཁ་སང་ཅིག་བྲིས་ཚར་རེད། ད་དེ་རིང་ད་འདི་ཡང་དཔེར་བརྗོད་འདི་ཚོ་ཁ་ཤས་ཟིག་ངས་འདི་བཞག་ཡོད། ད་འདི་བཟོ་རྗེས་སུ་ཡང་ད་ག་རང་ཁ་ཚིག་སྦྱར་བཞག་ན་འགྲིག་གི་རེད། ད་འདི་ཡང་ངས་ང་ཚོ་འདིའི་ཞར་དང་ཞོར་ར་མིང་ཚིག་དང་བྱ་ཚིག་དང་རྒྱན་ཚིག་དེ་ཚོ་གི་ཁྱད་པར་དེ་ཡང་རང་བཞིན་གྱིས་ངེས་ཟིན་སོང་ན་ཡག་པོ་འདུག་ད་ང་ཚོ་ཡང་སྔ་མ་འཛིན་གྲྭ་གསུམ་པ་བཞི་བ་དུ་བ་ནས་བཟུང་སྟེ་སླར་བསྡུ་དེ་རིགས་སྦྱངས་ཡོད་རེད། ད་ཡང་རྩ་བའི་ཆ་ནས་འདིའི་སྦྱར་སྟངས་ཟིག་ད་ཕལ་ཆེར་འགྲོ་ཐུབ་ཀྱི་རེད། ཡིན་ན་ར་ཡང་དེ་ལས་ལྷག་པ་ག་རེ་དགོས་རེད། ད་ང་ཚོ་བྱ་ཚིག་དང་མིང་ཚིག་དང་འོ་འདིའི་ཁྱད་ཚིག་འདི་ཚོ། ད་དེའི་ཁྱད་པར་དེ་དེ་རིགས་ཤེས་སོང་ན་ཡང་རྗེས་མ་འདིའི་རྗེས་ནས་རྣམ་དབྱེ་ཡོང་ཡིན་ན་རྣམ་དབྱེ་གི་སྐབས་དེ་ལ་ཡང་ད་རྣམ་དབྱེ་དང་པོ་དེ་ལ་ནི་བྱ་བའི་ཡུལ་ལ་བྱ་བ་བྱས་པ་ཟེར་བའི་སྐབས་དེ་ལ་ཡང་བྱ་བ་ག་རེ་ཡིན་ན་བྱ་བའི་ཡུལ་ག་རེ་ཡིན་ན་འོ་དེ་ཚོ་ཡང་འདིའི་མིང་ཚིག་དང་བྱ་ཚིག་གི་ཁྱད་པར་དེ་ཤེས་སོང་ན་དེའི་ཕན་ཐོགས་འགྲོ་གི་རེད། བྱས་ཙང་དང་པོ་ནས་ང་ཚོ་འདི་སླར་བསྡུ་བྱེད་པའི་སྐབས་དེ་ལ་མིང་ཚིག་དང་བྱ་ཚིག་གི་ཁྱད་པར་དེ་དེ་རིགས་འགྲོ་མྱོང་། ད་དང་པོ་དེ་ལ་འདི་མིང་ཚིག་ད་འདི་ཚོ་དེ་མིང་ཚིག་རེད། མིང་ཚིག་འདི་ཚོ་བྱ་ཚིག་ཨོ་ཡ། འདི་ཚོ་ད་ཁྱད་ཚིག་ཟེར་ན་རྒྱན་ཚིག་ཟེར་ན་ད་རྒྱན་ཚིག་ཨོ་འདི་གཅིག་བྱས། དེ་ནས་ད་འདི་ལ་རྗེས་འཇུག་པ་གི་རྗེས་སུ་ཁབ། ད་ང་ཚོ་ཚེམ་བུ་རྒྱག་ཡ་ཁབ་ཡོད་བ། ཨོ་ཁབ་པོ་ཟེར། དེ་ནས་ནུབ། ཉི་མ་ནུབ་ཕྱོགས་གི་ནུབ། ཤར་ནུབ་ཕྱོགས་གི་ནུབ་དེ་རེད། ནུབ་པོ་ཟེར། དེ་ནས་སྤྱི་མཛུབ། མཛུབ་མོ། མཛུབ་མོ་འདིའི་མིང་ལ་སྤྱི་མཛུབ་ལབ་གི་རེད་བ། ཨོ་ཡ། སྤྱི་མཛུབ་པོ་ཟེར། དེ་ནས་གྲངས་ཀ་གསུམ་གི་གསུམ་མོ་ཟེར། དེ་ནས་ང་ཚོ་སོ་སོའི་ཨ་མ་དང་དེ་འདྲ་གི་བཤད་ས་ལ་ཡུམ་ལབ་གི་འདུག་བ། ཨོ་ཡུམ། ད་འདི་ཡུམ་མོ་ཟེར། འདི་རྗེས་འཇུག་མ་རེད། མ་གི་རྗེས་སུ་མོ་ཐོབ་གི་ཡོད་རེད། དེ་ནས་ནམ་མཁའ་དེ། ནམ་མཁའ་ཡིན་ན་རྗེས་འཇུག་འདི་ཨ་རེད། ཨ་གི་རྗེས་སུ་ཨོ་ཐོབ་གི་ཡོད་རེད། དེ་ནས་འདི་ཡི་གེ། ཡི་གེ་གི་ད་རྗེས་འཇུག་མེ་ཡིན་ན། མེ་ཡིན་ན་སྤྱིར་བཏང་གི་རྗེས་འཇུག་བཅུ་བོ་གང་རུང་ཟིག་མ་ཞུགས་ན་དོན་དེ་སྟོན་ཐུབ་གོ་མ་རེད། དེས་ན་འདི་ལ་རྗེས་འཇུག་སྤྱིར་བཏང་གི་ཡོད་རེད། རྗེས་འཇུག་ཡོད་ན་ག་རེ་ཡོད་དགོས་རེད། ཨ་ཡོད་རེད། ཨ་དེ་ཨ་ནི་ཡི་གེ་ཟུར་ཡོང་བའི་ཆེད་དུ། ད་ཡི་གེ་ཟུར་ཡོང་བ་དེ་ན་ཡི་གེ་སྟབས་བདེ་བཟོ་བ་གི་ཆེད་དུ་ཨ་ནི་ཨ་དེ་བླངས་ཚར་རེད། དང་པོ་ད་རིམ་པས་ང་ཚོ་ལག་ལེན་བྱས་ལག་ལེན་བྱས་ཡོང་བ་ཡིན་ན་ད་དེ་ཨ་བཞག་ན་མ་བཞག་ན་འདི་ཡི་གེ་གི་དོན་དག་དེ་ཕལ་ཆེར་སྟོན་ཐུབ་གི་འདུག་ཟེར་ནས་ད་ཐ་མ་དེ་ལ་བླངས་བཞག་པ་རེད། དེ་བྱས་ན་འདི་རྗེས་འཇུག་ཨ་ཡོད་ན་ད་འདི་ལ་ཡང་ཨོ། ཨ་གི་རྗེས་སུ་ཨོ། དེ་ནས་ཤར། ད་ཤར་ལྷོ་ནུབ་བྱང་གི་ཤར། ཤར་ཡིན་ན་ཤར་རོ། ད་རྗེས་འཇུག་ར་ཡིན་པ་ཡིན་ན་དེའི་རྗེས་སུ་རོ། ཨ་ནི་རྒྱ་གར། རྒྱ་གར་གི་རྗེས་འཇུག་ག་རེ་རེད། ར་རེད། ར་གི་རྗེས་སུ་རོ། ཨོ་དེ་གཅིག་བྱས། དེ་ནས་ཡང་དེ་ང་ཚོ་བྱ་ཚིག་ཡིན་པ་ཡིན་ན་འཐབ། ད་རྒྱབ་རེས་རྒྱག་རེད། འཐབ་ཟེར་ན་འཛིང་རེས་བྱེད་རེད། འཛིང་རེས་བྱེད་ཡོད་ནོ་དེ་ལ་འཐབ་རེད། ཚ་ལ་ཡང་བྱ་ཚིག་རེད་མོ། ད་ཁོ་བྱ་ཚིག་ཅིག་ཡིན་པ་ན་འདིའི་རྗེས་འཇུག་དེ་པ་རེད། དེའི་རྗེས་སུ་པོ། འདི་འགྲུབ། ལས་ཀ་བྱས་ནས་འགྲུབ། འོ་ད་ལྟ་འགྲུབ་མ་སོང་ཟེར་བ་དེ་འདི་མ་འོངས་པ་རེད། འདས་ཚིག་ཡིན་པ་ཡིན་ན་གྲུབ་ཟེར་ནས་སྔོན་འཇུག་ཨ་འདི་བླངས་བཞག་གི་རེད། ད་འདི་འོ་འགྲུབ་པོ། དེ་ནི་མེ་ཏོག་བཏབ་པོ། མེ་ཏོག་བཏབ་ན་བཏབ། མེ་ཏོག་ལ་སོགས་པ་བཏབ། བཏབ་ནོ་གི་བཏབ་པ་ལ་བྱ་བ་བྱེད་དགོས་གི་འདུག་འོ་དེ་དེ་བྱ་ཚིག་བྱས། དེ་ནས་བསམ། ད་བསམ་བློ་བཏང་ནོ་གི་བསམ་དེ་རེད། བསམ་མོ། དེ་ནས་སྒྲིམ། ཁྱེད་རིག་པ་སྒྲིམ་ད་ལབ་གི་འདུག་བློ་རིག་སྒྲིམ་བྱས་ཉན་ཟེར་གོ་ནོ་གི་སྒྲིམ་དེ་རེད། དེ་བྱས་ན་སྒྲིམ་མོ། དེ་ནས་ཡི་གེ་འབྲིའོ། ཡི་གེ་འབྲི་ཡིན་ན་འདི། ཡང་དེ་ལ་རྗེས་འཇུག་ཨ་མེད་ཡིན་ན། རྗེས་འཇུག་མེད་ཡིན་ན་དེ་ལ་ཨ་ཡོད་རེད་ཟེར། ད་ལྟ་མཐའ་མེད་དེ་ཚོ་ལ་ག་རེ་བྱས་རེད། རྩ་བའི་ཆ་ནས་ཁོ་རང་ལ་རྗེས་འཇུག་ཨ་དེ་ཡོད་ཡོད་པ་རེད། ཡིན་ན་ར་ནི་ ཡི་གེ་སྟབས་བདེ་བོ་སྟབས་བདེ་བཟོ་བ་གི་ཆེད་དུ་ད་ཨ་ནི་ཨ་དེ་རྗེས་ནས་མ་བྲིས་ཨ་བླངས་བཞག་རེད། འོ་དེ་རེད། ད་དོན་གྱིས་ཡོད་ནོ་གི་སྟབས་ཀྱིས་དེ་ལ་ཨོ། ཨ་ནི་ལྟའོ། འདི་ར་ཡང་རྗེས་འཇུག་དེ་ཨ་ཡོད་པའི་རྒྱུ་མཚན་གྱིས་ཨོ། ཨོ་ཡ། དེ་ནས་འཁོར་རོ། ད་འདི་ལ་འཁོར་གྱི་རྗེས་འཇུག་འཁོར་ལོ། འཁོར་ལོ་ཞིག་ཡང་བསྐོར་ནས་འཁོར། འཁོར་བཞིན་པ་དེ་ན་འདི་སྤྱིར་བཏང་གི་འཁོར་ཟེར་ནོ་དང་བསྐོར་ཟེར་ནོ་དེ་ཚོ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ད་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་ཚོ་ང་ཚོ་རྟགས་འཇུག་གི་ནང་ནས་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་གི་ཁྱད་པར་དེ་དེ་ཟིག་འགྲོ་ཡོད་རེད། ད་སྔ་མ་གི་དེ་ནས་བ་དེ་རེད། ད་འདིའི་ནང་གི་བྱེད་མེད་ལས་ཚིག་རེད། བྱེད་མེད་ལས་ཚིག་གི་འཁོར་འདི་འཁོར་རོ། བཀར། ད་ལོགས་སུ་བཀར་བཞག་རྒྱུ་བཀར་དེ་རེད། ད་འདི་གཅིག་བྱས། ད་འདི་ཚོ་རྒྱན་ཚིག་རེད། རྒྱན་ཚིག་ཟེར་ན། སྲབ། སྲབ་ཟེར་ན་མཐུག་པོ་དང་ཨ་ནི་སྲབ་མོ་ཟེར་གོ་ནོ་གི་ལྡོག་ཕྱོགས། སྲབ་སྲབ་གྲིབ་གྲིབ་རེད་ལ་ཅིག་བ། འོ་དེ་རེད། དེ་བྱས་ན་འདི་སྲབ་པོ། དེ་ནས་རབ། རབ་ཟེར་ན་རབ་སྐྱེས་བུ་རབ་འབྲིང་ཐ་གསུམ་ཟེར། ད་རབ་ཟེར་ན་མཆོག་ཏུ་གྱུར་པ་དེ་གོ་གི་ཡོད་རེད་བ། འོ་དེ་རབ། ཨ་ནི་ཟབ་ཟེར་ན་ད་ལ་མ་ར་གཏིང་ཟབ་པོ་ཡོད་ནོ། འོ་དེ་ལ་གོ་གི་ཡོད་རེད། ཆུ་བཟོ་ཡིན་ན་ཆུ་དེ་གཏིང་ཟབ་པོ་ཡོད་ཡིན་ན་དེ་ལ་གཏིང་ཟབ་ལབ་གོ་འདུག་བ། འོ་དེ་རེད། ད་ནི་འཇམ། ད་རེག་བྱ་འཇམ་རྩུབ་ཀྱི་འཇམ་དེ་རེད། འཇམ་མོ། དེ་ནས་སྦོམ། ད་དེ་སྦོམ་པོ། དེ་སྦོམ་ཕྲ་ག་འདྲ་རེད་ཟེར་གོ་ནོ་སྦོམ་དེ་རེད་ད། དེས་ན་སྦོམ་འདི་ཚོ་རིགས་ཀ་འདི་ཚོ་དེ་འདི་ག་རེ་བྱས་རེད་ལབ་ཡིན་ན། ཨ་ནི་བྱ་ཚིག་ནི་དེ་འགྲོ་གི་ཡོད་མ་རེད། ད་ཡང་མིང་ཚིག་རང་ཨ་ཅིག་མིན་པའི་བཟོ་འདྲ་ཅིག་བྱས་ནས་ཨ་ནི་འདི་རྒྱན་ཚིག་དེ་འདྲ་ཅིག་འགྲོ་གི། ད་རྒྱན་ཚིག་དེ་ན་ད་ལྟ་ནི་ཀོ་ཡ་ད་བཞག་ཆོག་ད་ནི་མཐོ། མཐོ་ལ་དེ་ཨ་ནི་ཡང་མཐོ་དམའ་གི་དམའ་རེད། ད་ཡར་མཐོ་དང་དམའ་ཞེས་པ་ནི་འདི་ཚོ། ཨོ་ད་འདི་ཡིན་ན་འདི་རྗེས་འཇུག་ཨ་གི་རྗེས་སུ་ཨོ་ཐོབ་དགོས་རེད་བ། མཐོ་ཨོ་ཟེར། དེ་ནས་ང་ཨོ་ཟེར། ང་ཟེར་ན་ཡོད་པའི་དོན་རེད་བ། ད་གང་ལྟར་ངར་ཟེར། ངར་ཟེར་ན་ངར་མོ་གི་དོན་རེད། ད་ག་ལ་ངར་མོ། ངར་མོ་རེད་ལ་ནི་ངར་ངར་ཞེས་པ་དེ་ཨ་ནི་ཡང་འདི་བྲོ་བ་དེ་ཚོ་ཡིན་གྱི་ན་ཡང་ངར་མོ་སྐྱུར་མོ་ཁ་བ་ཀ་བ་ལྟ་བུ་དེ་རིགས་དེའི་གྲས་དེ་ཆ་ཚང་གོ་ག་རེ་རེད་ལབ་ཡིན་ན། ཨ་ནི་ང་ཚོ་འདི་རྒྱན་ཚིག་གི་ནང་འགྲོ་གི་ཡོད་རེད། དེ་ནི་ཁ་དོག་གི་རིགས་དེ་རེད། ད་དམར་སེར་ལྟ་བུ་ཡིན་པ་ཡིན་ན། དམར་སེར་འོ་ཟེར། འོ་འདི་འདྲ་བྱས་ནས་འོང་གི་ཡོད་རེད། ད་འདི་ཨ་ནི་ང་ཚོ་ད་ལྟ་གི་འདི་སླར་བསྡུ་གི་དཔེ་བརྗོད་དེ་ཚོ་འདི་འདྲ་ཞིག་རེད། ད་ད་ལྟ་དཔེ་བརྗོད་ང་ཚོ་མ་བཞག་རྒྱུ་དེ་ག་ད་རྗེས་འཇུག་ཕྲད་ཀྱི་ནང་ནས་དཔེ་བརྗོད་མ་བཞག་རྒྱུ་ག་རེ་ཡོད་ལྷག་ཡོད་གི་ལབ་ཡིན་ན། ད་འདི། ད་ར་བར་དུ་བཞག་འདུག་བ། ར་བར་བཞག་ཙང་ན་ད་ལ་དང་ས་གཉིས་ཀ་ལྷག་འདུག་བ། འོ་ད་ར་ལ་ས་གཉིས་ཀ་ང་དེ་ཅིག་བཞག་འཇོག་ད་འདི་འཇོག་རྒྱུ་ན་འདི་ལ་གསུམ་འདུག་བ། འདི་ནི་ག་ཞིག་གསལ་འཇོག་འོ་ཡ། ད་འདི། འདི་ལ་ག་རེ་དགོས་ཀྱི་རེད་ལབ་ཡིན་ན། ད་འདི་འདི་བྲིས་བཏང་འགྲིག་གི་འདུག་འདི་ཞལ། ཞལ་ཟེར་ན་ཞལ་རས་ཀྱི་ཞལ་དེ་རེད། གདོང་པ་གི་ཞལ། དེ་ལ་ཡང་དེ་ནས་གཞན་པ་ག་རེ་ཡོད་རེད་ལབ་ཡིན་ན་འདི་རེད། ད་ང་ཚོ་རྗེས་འཇུག་ས་ཡིན་པ་ཡིན་ན་ཐིག་ལེ་གོན་ནོ་གི་གོས། འོ་ཡ། གོས་ཀྱི་དོན་དེ་ཚོ་འདི་རེད། དེ་ནས་ད་ནི་ཡང་བྱ་ཚིག་ལ་ག་རེ་ཟིག་བཞག་དགོས་ཀྱི་རེད་ལབ་ཡིན་ན། ད་ང་ཚོ་ལ་དེ་ལ་ག་རེ་བཞག་གི་རེད་ལབ་ཡིན་ན། ཨ་ནི་ད་འདི་བཞག་ན་འགྲིག་གི་འདུག་བ། འཁྱིལ་ཟེར་ན་ཨ་ཁ་ཡ་བཏགས་ཁྱ་གི་ཁྱི་ལ་འཁྱིལ། འོ་འཁྱིལ་ཟེར་ག་འདྲ་རེད། ཡང་ན་འདི་ལྟ་བུ་ཡིན་ན། ད་འདི་བ་ས་ཀ་བཏགས་སྐ་ན་རོ་སྐོ་ས་བསྐོས་བསྐོས། འོ་ཟེར་བ་འདྲ་མ། དེ་ནས་འདི་རྒྱན་ཚིག་དེ་ཚོ་ལ་ནི་ཁྱོད་ཅིག་ད་ལ་དེ་ཚོ་ཡིན་གྱི་ན། འོ་ག་ལེ་ག་ལེ་ཟེར་གོ་ནོ་དལ་མོ། དལ་དལ་དལ་ཟེར་གོ་ནོ་གི་དལ་མོ་དེ་ཚོ་ཕལ་ཆེར་ཡང་ཅིག་རྒྱན་ཚིག་འདྲ་ཅིག་རེད། དེ་ཅིག་བྱས། དེ་ནས་ཁྱོད་འདི་འདི་རེད། ད་འདི་ལ་ཡང་ཨ་ན་རོ་ཨོ་ས་ཨི་མི་ཨི་ལ་ཡིན་ན་རིག་མི་རིག་ཞེས་པ་དེ་ཚོ་ཡང་ཕལ་ཆེར་རྒྱན་ཚིག་འདྲ་ཞིག་རེད། འོ་དེ་འདྲ་རེད། ད་དེ་བྱས་ན་ད་ང་ཚོ་རྗེས་འཇུག་ཇི་གི་རྗེས་སུ་ད་རྗེས་འཇུག་རང་འགྲེལ་མཐར་སྦྱར་བ་གི་ཨ་ནི་སླར་བསྡུ་གི་ཕྲད་དེ་ཚོ་ད་འདི་འདྲ་རེད། ཞལ་ལོ། གོས་སོ། དེ་ནས་འཁྱིལ་ལོ། ཨ་ནི་འདི་གིས་སོ། འདི་ནས་ད་ལོ། ཨ་ནི་ཨི་སོ། འདི་གཅིག་བྱས། འོ་འདི་བྱས་ན་ད་ང་ཚོ་སླར་བསྡུ་གི་ཕྲད་དེ་ད་དཔེ་བརྗོད་དེ་འདི་འདྲ་ཅིག་རེད། དཔེ་བརྗོད་འདི་འདྲ་ཅིག་ཡིན་པ་ཡིན་ན་ད་འདི་ང་ཚོ་ད་སླར་བསྡུ་གི་དཔེ་བརྗོད་དེ་འདི་འདྲ་བྱས་ནས་འགྲོ་ཆོག་ཡིན་ན་དཔེ་བརྗོད་འདི་བཏང་ནས་ད་ག་རེ་བྱས་རེད། ང་ཚོ་འདི་ནང་ཤེས་དགོས་པ་ཅིག་ཕྲད་སྦྱོར་སྟངས་དེ་ག་རེ་ག་རེ་གི་རྗེས་སུ་རྗེས་འཇུག་འདིའི་ནང་གི་འདི་ཡིན་གྱི་ན་འདིའི་མིང་གཞི་ག་རེ་རེད། ཁ་རེད། ཨ་ནི་རྗེས་འཇུག་དེ་པ་རེད། ད་བྱས་ན་རྗེས་འཇུག་པ་ཡིན་ན་པ་གི་རྗེས་སུ་པོ་ཐོབ་དགོས་པ་རེད། དེ་ད་ཕྲད་11ཡོད་རེད་བ། ད་འདི་ད་ལྟ་ང་ཚོ་ཡང་འདི་བཞག་མི་འདུག་བ། ད་འདི་ད་11གི་ནང་གི་འདི་བཞག་མི་འདུག་ད་ང་ཚོ་འདི་གཅིག་བཞག་ཆོག་ད་འདི་ལ་ད་ཕལ་ཆེར་ཁོ་དམིགས་བསལ་ཅིག་རེད། ད་འདི། སྐོར། ཏོ་ཟེར་ག་འདི་འདྲ། འོ་འདི་འདྲ་ཅིག་ཡོད་དགོས་རེད། འདི་ལ་ག་རེ་ཅིག་འདི་ཏོ། ད་ཏོ་འདི་ག་རེ་བྱས་རེད། འདི་ལ་ད་དྲག་ཐོབ་པའི་དབང་དུ་བྱས་ན། འོ་ད་འདི་སྐོར་ཏོ་དེ་ནི་འདི་ཡོང་དགོས་རེད། ད་ཡིན་ན་འདི་ལ་ཕལ་ཆེར། ཨ་ནི་འདི། ད་དྲག་འདི་མིང་ཚིག་རྐྱང་པ་གི་རྗེས་སུ་ད་དྲག་ཐོབ་པ་ད་ཕལ་ཆེར་ཞེ་དྲག་ཡོད་ན་མེད་ན་ད་དཀའ་ལས་ཁག་པོ་རེད། ཉུང་ཉུང་རེད། ཡོད་ན་ར་ཉུང་ཉུང་རེད། ཞེ་དྲག་ཐོབ་གི་མི་འདུག་ད་ནི་རྒྱན་ཚིག་གི་རྗེས་སུ་ར་ད་ད་དྲག་ཐོབ་པ་དེ་དཔེ་འཇོག་རྒྱུ་ན་འདི་འདྲ་བྱས་ན་འགྲིག་གི་ཡོད་རེད། ད་ཡང་དེ་ལ་ཡང་ད་དྲག་ཐོབ་པའི་སླར་བསྡུ་སྦྱར་བཏང་ཆོག་ས་ཟིག་ཞེ་དྲག་དཀའ་ལས་ཁག་པོ་འདྲ་ཞིག་རེད་ད། འདི་འདྲ་ཟིག་སྦྱར་བ་ཡིན་ན་ག་འདྲ་ཡིན་ན་ད་འདི། ཀུན། ཏོ་ལ་ཡིན་ན་ད་ཞེ་དྲག་གོ་ཡ་མེད་བཟོ་འདྲ་ཞིག་རེད། ད་མ་གཏོགས་ཀུན་ལ་ཡང་ཀུན་པོ་བཟོ་ཟིན་ནས་དེ་ལ་འདི་སླར་བསྡུ་སྦྱར་སྟངས་ཅིག་ཡོང་གི་ཡོད། སླར་བསྡུ་མ་རེད། འདི་ཁོ་ག་རེ་འགྲོ་གི་ཡོད་རེད་ལ་ཡིན་ན་འདི་རྒྱན་ཚིག་ད་ཕལ་ཆེར་འགྲོ་གི་ཡོད་རེད། ད་དེ་མ་གཏོགས་ཡང་ཁོ་ལ་འདི་སྦྱར་ན་ཏག་ཏག་ཡོང་གི་ཡོད་རེད། ད་ཀུན་ཏུ་ལྟ་བུ། ཨ་ནི་ཤིན་ཏུ་ལྟ་བུ་འདི་ཡོང་གི་ཡོད་རེད། འོ་དེ་མ་གཏོགས་ད་གཞན་པ་ད་རྒྱན་ཚིག་འགྲོ་ཡ་ཟིག་ད་ཁོ་ད་ཏོ་འདི་ད་ཕལ་ཆེར་མིང་ཚིག་རྐྱང་པ་ཟིག་གི་རྗེས་སུ་ད་ཕལ་ཆེར་ཏོ་འདི་ཐོབ་ཡ་དེ་ཉུང་ཉུང་རེད། ད་ཉུང་ཉུང་རེད་ཟེར་ན་ད་ངས་ཞེ་དྲག་ཅང་མགོ་ཚོས་མ་སོང་། ད་གང་ལྟར་ཡོད་ཡིན་ན་ར་ཕལ་ཆེར་ཉུང་ཉུང་ཟིག་མིན་ནི་ཡོད་ས་མ་རེད། འོ་དེ་གཅིག་བྱས། ད་དེ་ནས། ད་དང་པོ་དེ་ལ་ཕྲད་དེ་ངོས་བཟུང་ཚར་རེད། དེ་ནས་སྦྱོར་ཚུལ་དེ་རྗེས་འཇུག་རང་ཉིད་ཀྱི་རང་ཉིད། དཔེ་འཇོག་རྒྱུ་ན་པོ་ཡིན་གྱི་ན་ཁོ་རང་གི་རྗེས་འཇུག་དེ་པ་ཡིན་ན་པ་གི་རྗེས་སུ་ཐོབ། ད་རྗེས་འཇུག་རང་དང་འདྲ་བོ་ཞིག་གི་རྗེས་སུ་སྦྱོར་དགོས་པ་རེད། ད་སྦྱོར་སྟངས་དེ་དེ་གཅིག་བྱས། པ་དཔེ་བརྗོད་དེ་ཚོ་འདི་འདྲ་བྱས་ནས་ཀྱང་ད་འདི་ཡིན་གྱི་ན་ར་ཨ་ནི་སྤྱིར་བཏང་གི་འདི་ཡིན་གྱི་ན་མིང་རྐྱང་བ་གི་རྗེས་སུ་ཐོབ་གི་ཡོད་རེད། ཡིན་ན་ར་མིང་རྐྱང་བ་འདི་ལ་ཚིག་ཟིན་ནས་ཁ་སང་ང་ཚོ་འགྲོ་གི་ཡོད་རེད། ཨོ་ཡ། ངེད་ཀྱི་ཁ་པོ་རེད། ཁ་འདི་སུའི་རེད་ལབ་ན་ངེད་ཀྱི་ཁ་རེད་ཟེར་ཡ་དེ་ངེད་ཀྱི་ཁ་པོ་ཟེར་ནས་ཡང་འདི་སྒང་ལ་དེ་ནི་ཚིག་སྦྱར་ན་འདི་རེད། ཡང་ན་ཁབ་འདི་ནི་ཁྱོད་ཀྱི་མ་རེད། ངེད་ཀྱི་ཁ་པོ་ཟེར་ནས་དེ་འདྲ་སྦྱར་ན་ཡང་འགྲིག་གི་ཡོད་རེད། ཞལ་རས་ཟེར། ཨོ་འདི་ནི་བདག་གི་བླ་མའི་ཞལ་རས་ལོ་ཟེར། ཞལ་ལོ་ཟེར་དེ་འདྲ་ཟེར་ན་ཡང་འགྲིག་གི་ཡོད་རེད། དེ་འདྲ་བྱས་ན་ནི་ད་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་འདི་སླར་བསྡུ་གི་གོ་དོན་དེ་ད་ག་རང་བསྡད་ཀྱི་ཡོད་རེད། དེས་ན་སླར་བསྡུ་དེ་ངེས་པར་དུ་ན་ཡི་དང་པོ་ཟིག་གི་རྗེས་སུ་སྦྱར་དགོས་པ་རེད་ཟེར་དེ་མ་རེད། སྤྱིར་བཏང་གི་ནམ་རྒྱུན་ང་ཚོ་བཤད་དགོས་སྐབས་དེ་ལ་སླར་བསྡུ་དེ་ན་ཡི་དང་པོ་དང་འབྲེལ་བའི་སྒོ་ནས་བཤད་ཀྱི་ཡོད་རེད། དེ་བྱས་ན་ད་འདི་ཚོ་ཆ་ཚང་ན་ཡི་དང་པོ་རེད། དཔེ་འཇོག་རྒྱུ་ན་ཁ་ཞལ་གོས་ཡུམ་ནམ་མཁའ་ཡི་གེ་ཤར་རྒྱ་གར། དེ་ནས་ཐབ་འཁྱིལ་བརྐོས་བསྐོར་སྦྲུམ་འབྲི་རྟ་འཁོར་བཀར། ད་འདི་ཚོ་ཆ་ཚང་པོ་ག་རེ་རེད་བྱས་ན་ན་ཡི་དང་པོ། ན་ཡི་དང་པོ་ལ་ན་ཡི་དང་པོ་མིང་ཙམ་བརྗོད་པ་ལབ་དགོས་ཡོད། ད་མིང་ཙམ་བརྗོད་པ་དེ་ཐད་ལ་ཁབ་ཟེར་དེ་ཁབ་ཀྱི་མིང་ཙམ་བརྗོད་ནི་མ་གཏོགས། ཁབ་ཟེར་བ་དེ་སྒྲ་དེ་ཁབ་ཀྱི་མིང་ཙམ་བརྗོད་ནི་མ་གཏོགས་གཞན་པ་ཅང་སྟོན་གི་མ། ཁབ་གཅིག་པུ་སྟོན་གི་རེད། བྱས་ཙང་མིང་ཙམ་བརྗོད་པ་ལ་རེད། ན་ཡི་དང་པོ་མིང་ཙམ་བརྗོད་པ་བྱས་ཏེ། ད་འདི་ན་ཡི་དང་པོ་དང་སླར་བསྡུ་གཉིས་ཀ་དཀྱུས་གཅིག་ཏུ་ཤེས་སོང་ན་ཏག་ཏག་ཡོད་རེད། ད་ན་ཡི་དང་པོ་དང་འབྲེལ་བའི་སླར་བསྡུ་བྱས་པ་ཟེར་བ་ནི་དེ་འདྲ་ཡོང་གི་ཡོད་རེད། འོ་དེ་གཅིག་བྱས། དེ་ནི་ད་དཔེ་བརྗོད་དེ་ཕལ་ཆེར་འདི་འདྲ་ཞིག་རེད། དེ་ནི་ད་གོ་དོན་དེ་ལ་ད་ང་ཚོ་འདིའི་ནང་ན་དཔེ་ཆའི་ནང་ན་གོ་དོན་དེ་ཡོད་རེད། ད་འདི་ཕ་ཁ་བྲིས་ཡ་ཡིན་ན་ད་འགྲིག་འགྲིག་གི་རེད། ད་ཕ་ཁ་བྲིས་ཡ་ཡིན་ན་ག་རེ་བྱེད་དགོས་ན་འདི་རེད། ད་ན་ཡི་འདི་ང་ཚོ་ད་དཔེ་ཅན་དཔེ་བསླབ་སྟོན་ངོ་གི་དེ་ཟིག་མ་ར་ཅིག་ཡང་ཅིག་ཀློག་མ་ཀློག་ན་ར་ཡང་ག་འདྲ་ཅིག་ཡིན་ན་ད་དེ་ཟིག་ཀློག་འཇོག་སློབ་སྟོན་དེ། འོ་ཡ། འདི་རེད་ད། གཉིས་པ་སྦྱོར་ཚུལ་ཕྲད་ཀྱི་འཇུག་པ་བཤད་པ་ལ་གཉིས། རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བཤད་པ་དང་། རྗེས་འཇུག་ལ་མ་ལྟོས་པའི་ཕྲད་རང་དབང་ཅན་བཤད་པའོ། ད་འདི་ཚོ་ཡིན་ན་རྗེས་འཇུག་ལ་ལྟོས་པ་རེད། ག་རེ་བྱས་རེད། པོ་འདི་རྗེས་སུ་ད་ག་ཟིག་ལོ་ད་སྦྱར་ན་འགྲིག་གོ་མ་རེད། པོ་འདི་རྗེས་འཇུག་པ་གི་རྗེས་སུ་སྦྱར་དགོས་གི། བྱས་ཙང་འདི་རྗེས་འཇུག་ལ་ལྟོས་པ་རེད། ད་འདི་ཆ་ཚང་གོ། སླར་བསྡུ་གི་ཕྲད་དེ་ཚོ་ཡིན་ན་རྗེས་འཇུག་ལ་ལྟོས་པའི་ཕྲད་རེད། གོ་ལ་ཕྲད་གཞན་དབང་ཅན་ན་ལབ་གི་རེད། གཞན་དབང་ཟེར་ཐ་ལ་ཁོ་རྗེས་འཇུག་གི་གཞན་དབང་སོང་ཡོད་དོ་ནོ་མ་གཏོགས། ཁོ་རང་དབང་གི་རང་ན་གང་དྲག་ཡིན་ནི་གང་ལ་སྦྱར་ཆོག་ཆོག་དེ་འདྲ་ཅིག་ཡོད་མ་རེད། བྱས་ཙང་ཁོ་འདི་འོ་དེ་ཕྲད་རྗེས་འཇུག་ལ་ལྟོས་པའི་ཕྲད་གཞན་དབང་ཅན་རེད་ལབ་པ་རེད། ད་རྗེས་འཇུག་ལ་ལྟོས་མི་དགོས་ཡིན་ན་ཕྲད་རང་དབང་ཅན་རེད་ལབ་པ་རེད། འོ་དེ་ད་རྗེས་ནས་ཡོང་གི་རེད། ད་དེ་ནས་ང་དང་པོ་ལ་བརྒྱད། སླར་བསྡུ་བཤད་པ། ལ་དོན་བཤད་པ། འོད་ལྡན་གྱི་རྣམ་དབྱེ་བཤད་པ། ད་འདི་ཚོ་རྗེས་ནས་རེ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 ་མར་འོག་ནས་ཡོང་གི་རེད། འོད་ལྡན་གྱི་རྣམ་དབྱེ་བཤད་པ། རྒྱན་ལྡན་བཤད་པ། ལྷག་བཅས་བཤད་པ། འབྱེད་སྡུད་བཤད་པ། འབྱུང་ཁུངས་བཤད་པ། བོད་པའི་སྒྲ་བཤད་པའོ། ད་ནི་ད་དང་པོ་དེ་ནི་རྗེས་འཇུག་ཡི་གེ་10་པོ་ནི་མིང་གང་གི་ནི་མཐར་སྦྱར་བ། དེ་ལ་ཨ་ལ་བཞི་བ་སྦྱར། ཨ་ནི་སླར་བསྡུ་བར་ནི་ཤེས་པར་བྱ། ཞེས་པ་སྟེ། སྔར་བཤད་པའི་རྗེས་འཇུག་ཡི་གེ་10་པོ་དེ་རྣམས་ཉིད་མིང་ཚིག་གང་གི་མཐར་སྦྱར་བ་ཡོད་ཀྱང་རུང་། དེ་དག་ལ་ཨ་ལ་བཞི་པ་ཨོ་ཡིག་སྟེ། ན་རི་སྣ་རི་ཟེར་ན་འདྲ་གི། ན་རི་ཟེར་ན་འདྲ་གི། ན་རོ་ཟེར་ན་འདྲ། འོ་དེ་ད་ནི་འདི་རེད། འོ་ཡ། ད་དེ་ནི་ད་འདི་གོ་དོན་འདི་འདི་རེད་ཡ། སྐབས་ཀྱི་བརྗོད་གཞིའི་དོན་དེ་ཉིད་དེ་ཙམ་གྱིས་བསྡུ་བར་སོང་བས་སླར་བསྡུའི་སྒྲ་ཞེས་སམ། རྫོགས་ཚིག་ཅེས་ཀྱང་བྱའོ་ཟེར་བ་འདི་རེད། ད་སྐབས་ཀྱི་བརྗོད་དོན་དེ་ཉིད་ཨ་ནི་དོན་དེ་ཙམ་གྱིས་བསྡུ་བར་སོང་བས་ན་སླར་བསྡུ་ལ་རེད། ད་འདི་ཁབ་པོ་ཟེར་ཐ་ལ། ད་ག་རེ་ཆགས་སོང་། དེ་ལ་ཁབ་ཀྱི་རྗེས་སུ་པོ་འདི་སྦྱར་བཞག་ཡིན་ན་ཁབ་པོ་ཟེར་ཐ་ལ་སྐབས་ཀྱི་བརྗོད་བྱའི་དོན་དེ་ཁབ་རེད། ཁབ་པོ་ཟེར་ཐ་ལ་ཁབ་དེ་བརྗོད་ཚར་སོང་བ་རེད། ད་ཁབ་ཟེར་ནོ་ད་ག་རང་གི་ཁོ་བརྗོད་ཚར་སོང་། སྐད་ཆ་དེ་རྫོགས་ཚར་རེད། སྐད་ཆ་དེ་རྫོགས་སོང་ནོ་གི་རྫོགས་ཚིག་དེ་ལ་ད་ཁོ་འདི་ཁབ་པོ་ཟེར་ཐ་ལ་ད་ཁབ་དེ་ལ་དེ་དང་མཉམ་དུ་ཡང་ཅིག་གཞན་པ་འོ་ཁོ་ལ་ཡང་ཚིག་གྲོགས་འདྲ་མ་དེ་འདྲ་ཡོང་གི་མེད་ཡ་ཡིན། དེའི་རྒྱུ་མཚན་གྱིས་ཁོ་དེ་བསྡུས་བཞག་ནོ་གི་ད་དོན་གྱིས་སླར་བསྡུ་ཟེར། ད་སླར་བསྡུ་དང་འབྱེད་སྡུད་དང་། མར་སླར་བསྡུ་དང་ཟླ་བསྡུ་དང་རྫོགས་ཚིག་ཟེར་བ་དེ་ཚོ་ཡང་སྤྱིར་བཏང་གི་སླར་བསྡུ་དེ་ཚོ་ལ་མ་འོངས་པ་ན་མ་འོངས་པ་ན་རྗེས་ནས་ཁོ་ལ་ཚིག་གྲོགས་འབྱུང་བ་སྡུད་པ་དེ་ཡང་གཏན་དུ་མི་ཡོང་བ་ཟེར་གོ་མ་རེད། གནས་སྐབས་ཙམ་ལ་ནི་ཁོ་ལ་ཚིག་གྲོགས་འབྱུང་བ་སྡུད་པའི་ཆ་ནས་ཁོ་སླར་བསྡུ་ཟེར་བ་དང་། ཨ་ནི་ཡང་ཟླ་བསྡུ་ཚོ་ལ་ཡིན་ན་ད་ལྟ་བ་ལ་ཡང་ད་ལྟ་ཁོ་ལ་ཚིག་གྲོགས་འབྱུང་བཞིན་པ་དེ་སྡུད་པའི་ཆ་ནས་ཟླ་བསྡུ་ཟེར་ག་ནི། ཡང་རྫོགས་ཚིག་ཚོ་དེ་ཚ་ལ། ཁོ་རང་བརྗོད་ཚར་རྒྱུ་དེ་དེ་ག་རང་གི་རྫོགས་སོང་ནོ་གི་སྟབས་ཀྱིས་ཨ་ནི་རྫོགས་ཚིག་དེ་ད་དེ་གསུམ་ལ་སྦྱར་རེ་ཡང་དེ་ལ་འགྲེལ་བཤད་ཅིག་རྒྱག་ན་མི་འགྲིག་ག་མི་འདུག་ཡིན་ན་ར་ད། འོ། དེ་རིང་དེ་ཙམ་ཟིག་གི་ཡང་ང་ཚོ་ཆུ་ཚོད་གི་འདང་གི་མི་འདུག་དེ་བྱས་ཤོག་ད་ནི་ད། འདི་རེད། དེ་རིང་ཁྱེད་རང་ཚོ་ལ་ནང་སྦྱོང་དེ་ཟིག་སྤྲད་དགོས་གི་ས་རེད། ནང་སྦྱོང་དེ་ཟིག་སྤྲད་ཡིན་ན་ད་འདི། ཁྱེད་རང་ཚོའི་དང་པོ་འདི་ལ་ད་འདི་རེད། སྦྱོང་ཚན་གི་སྦྱོང་ཚན་དང་པོ་དེ། ཨ་ནི། གཤམ་གྱི་རེའུ་མིག་ནང་དུ་སླར་བསྡུའི་སྒྲའི་སྦྱོར་ཚུལ་བྲིས་ཏེ། མིང་གི་རྗེས་སུ་འཇུག་པ་དང་བྱ་ཚིག་གི་རྗེས་ལ་འཇུག་པའི་དཔེར་བརྗོད་རྣམས་འོག་གི་རེའུ་མིག་ནང་ལ་སྐོང་ཟེར་གོ་གི། འོ་ད་འདི་རེད། ཨ་ནི་དགྲ་བཅོམ་མོ། ཅ་ལག་གཡར་རོ་ཟེར་བ་ལྟ་བུ། འདི་ཚོ་ད་ཨ་ནི་ཀྱི་ནང་གི་འདིའི་ནང་གི་ཨ་ནི་བྱ་ཚིག་གང་ཡིན་ད་འདི་ན་འོ་ན་ཡོད་ནོ་དེ་རེད། འདི་ག་རེ་བྱས་རེད། དང་པོ་དེ་རྗེས་འཇུག་སྦྱར་བཞག་འདུག་བ། དེ་ནས་གཉིས་པ་དེ་སྒྲའི་སྦྱོར་ཚུལ་འདུག་བ། ད་སྦྱོར་ཚུལ་དེ་ད་ག་གསུམ་པ་མིང་གི་རྗེས་སུ་སྦྱར་བ། ད་མིང་གི་རྗེས་སུ་སྦྱར་བའི་དཔེར་བརྗོད་དེ་མིང་གི་ཁ་ཐུག་འདིའི་ནང་ན་ཨ་ནི་དགྲ་བཅོམ་མོ་ཞེས་པ་ཀ་མིང་ཚིག་རེད་ན་བྱ་ཚིག་རེད། འོ་དེ་བལྟས་ཁྱེད་རང་ད་མིང་གི་རྗེས་སུ་སྦྱར་བ་ན། ད་ད་ག་མིང་གི་རྗེས་སུ་འཇུག་པ་ཞེས་པའི་སྐབས་སུ་སྦྱར། བྱ་ཚིག་གི་རྗེས་སུ་སྦྱར་བ་ན་བྱ་ཚིག་གི་རྗེས་སུ་འཇུག་པ་ཞེས་པའི་སྐབས་སུ་ཨ་ནི་ཐིག་ཕྲེང་དེའི་ནང་ལ་འབྲི་དགོས་རེད། དེ་ཨ་ནི་དེ་རིང་གི་ནང་སྦྱོང་དེ་དང་པོ་དེ་བྱས་ཤོག་འོ་དེ་འདྲ་ཅིག་ཡིན། བཀྲ་ཤིས་བདེ་ལེགས།